བཀྲ་ཤིས་བདེ་ལེགས། ངའི་མིང་ལ་བྱམས་བློ་བཟང་ལབ་ཀྱི་ཡོད། ང་རང་གྲྭ་ཚང་བྱས་ནས་ཡིན། ད་རིང་དེ་ངེད་ཀྱི་ད་དེ་སྒྲ་སྦོམ་པོ་དང་སྒྲ་ཕྲ་བོ་ཡོང་ཡ་འདི་ག་འདྲས་ཁྱད་པར་ཡོང་གི་ཡོད་མེད་དེའི་ཐོག་ལ་ཡ་ཅིག་སྟོན་ཡ་ཡིན། འདི་བྱེད་དུས་ཙམ་པ་དེ་ལ་ཡ་ང་ཚོ་འདི་སྟོན་ཡ་ལ་ཡ་ཡོ་བྱད་ག་རེ་དགོས་རེད་ཞུས་པ་ཡིན་ན། དེ་འདྲས་ཀྱི་སྦུ་གུ་ཡོད་རྒྱུ་གཅིག་བྱས། བྱམས་བརྩེ་གཅིག་བྱས། འདི་གཉིས་དགོས་རེད། ད་འདི་བྱེད་དུས་ཙམ་པ་ལ་ད་འདི་བཟོ་དུས་ཙམ་པ་ལ་སྔོན་ལ་ཡ་འདི་འགྲམ་ནས་མར་འདུག་ཏོག་ཙམ་ཅིག་མནན། འདི་ཟུར་ནས་ཕར་འདུག་གཏུབ། ང་ཚོ་ནམ་རྒྱུན་རྒྱ་གླིང་བཏང་དུས་ཙམ་པ་ལ་འདི་རྒྱ་གླིང་གི་འདི་གཅིག་བཟོས་ཡ་འོང་འདི་འདྲ་བོ་འདུག་བཟོས་ཡ་རེད། འདུག་གཏུབ་ཚར་བའི་རྗེས་ལ་ནི་འདི་དེ་འདྲའི་ཁ་འདི་དེ་འདྲའི་འདུག་སླེབས་དུས་ཙམ་པ་འདི་ནི་མར་འདུག་ཏོག་ཙམ་མནན། འདི་ནས་ད་འདི་འདུག་བྱས་ཡ་ནི་ཡར་བཀྱག་དེ་ནི་རྣམ་པ་ཚོ་ད་ག་ཡག་པོ་གཟིགས་པ་ཡིན་ན། ད་འདི་ད་ལྟ་ཁྱེད་རང་ཚོ་དེ་དོ་སྣང་ག་རེ་བྱུང་ཡོད་ལབ་ན། ཨ་ནི་དང་པོ་སྐད་པའི་འདི་སྦུ་ག་དེ་རིང་པོ་ཡོད་དུས་ཙམ་པ་ལ་སྐད་རྒྱག་དུས་ཨ་ནི་ཁོ་དེ་སྐད་སྦོམ་པོ་བྱས། དེ་ནས་མར་ཆུང་ཆུང་ཆུང་བཏང་དུས་ཙམ་པ་ལ་སྐད་དེ་ཕྲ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 ་འགྲོ་རྒྱུ་འདུག་དོ་སྣང་བྱུང་ཡོད་རེད། ཨ་ནི་འདི་འདུག་འགྲོ་ཡ་དེ་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ཨ་ནི་ད་ད་ལྟ་དེ་སྦུ་ག་འདུག་རིང་ལོས་ཁོ་རང་རིང་ཚོད་དུ་བབས་པའི་ཨ་ནི་ཁོ་རང་གི་རླབས་རིང་པོ་ཆགས་ཀྱི་ཡོད་རེད། ད་འདི་བྱེད་དུས་ཙམ་པ་ལ་རླབས་ག་ཚོད་རིང་པོ་ཡོད་པ་དེ་ཚོད་ཀྱི་ཨ་ནི་སྒྲ་དེ་སྦོམ་པ་དང་། ཨ་ནི་རླབས་ག་ཚོད་ཐུང་བ་འགྲོ་བ་དེ་ཚོད་ཀྱི་ཨ་ནི་སྒྲ་དེ་ཕྲ་བ་ཡོད་པ་དེ་སྟོན་གྱི་ཡོད་རེད། ཨ་ནི་འདི་མར་འདུག་སེ་སྦུ་ག་དེ་མར་ཆུང་ཆུང་བྱམས་བརྩེ་གི་འདུག་སེ་མར་ཆུང་ཆུང་བཏང་དུས་ཙམ་པ་ལ་ཨ་ནི་ཁོ་རང་རླབས་ཐག་དེ་མར་ཆུང་ཆུང་ཆུང་འགྲོ་དུས་ཙམ་པ་ཨ་ནི་སྐད་ཕྲ་བོ་ཕྲ་བོ་ཆགས་ཡ་དེ་འདུག་སེ་ཡོད་རེད་ཞེས་ཞུ་ཡ་ཡིན། ཨ་ནི་དེ་ཐུགས་རྗེ་གནང་།